ལག་ཏུ་མངའ་རིས་སྒྲ་སྙན་གྱི་རོལ་ཆ་ཐོགས་ཤིང་། ངག་ལ་སྒྲ་སྙན་རྡུང་ལེན་གྱི་འགྱུར་ཁུག་རྫོགས་པའི་མི་བུ་ཁོ་ནི་དམངས་ཁྲོད་ཀྱི་སྒྱུ་རྩལ་པ་ཞིག་ཡིན་ལ། རྒྱལ་ཁབ་རིམ་པའི་གཟུགས་འདས་ཤུལ་བཞག་རིག་གནས་ལས་སྲོལ་རྒྱུན་རོལ་མོའི་རྣམ་གྲངས་ཏེ་བོད་ཀྱི་སྒྲ་སྙན་རྡུང་ལེན་གྱི་ཞིང་ཆེན་རིམ་པའི་རྒྱུན་འཛིན་པ་ཞིག་ཀྱང་རེད། ངའི་མྱིང་ང་རྡོ་རྗེ་ཚེ་འཕེལ་ཟེར། ང་ཕ་ཡུལ་འབའ་རྫོང་དགོན་གོང་མ་ཨ་མཆོག་སྡེ་བ་གི་ཡིན། ད་ཕུག་ནུ་ཞིམ་ཚོ་ཨར་ཅི་ཆོ་གདོང་ལེན་ཟིག་ལེན་གོ། སྒྲ་སྙན་རྡུང་ལེན་ནི་བོད་དམངས་ཁྲོད་དུ་དར་ཁྱབ་ཤིན་ཏུ་ཆེ་ཞིང་། རྒྱ་ཆེའི་མང་ཚོགས་རྣམས་ཀྱིས་དགའ་བསུ་ཆེན་པོ་ཐོབ་པའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན་ལ། དུས་རབས་19་ནས་20འི་དཀྱིལ་དུ་མཚོ་སྔོན་པོའི་མཐའ་འཁོར་དང་། ཁྱད་པར་དུ་འབའ་ཆུ་སྔོན་མའི་རྒྱུད་དུ་དར་ཁྱབ་ཆེན་པོ་བྱུང་། རྡོ་རྗེ་ཚེ་འཕེལ་ཡང་འདི་འདྲའི་ཁོར་ཡུག་ནང་ནར་སོན་ཞིང་། ཆུང་དུས་ནས་སྦྲ་ནག་པའི་མཐུ་དང་གཡང་དཀར་མོའི་མཐའ་རུ་རང་བྱུང་གི་རྣམ་པའི་སྒྲ་སྙན་སྒྱུ་རྩལ་ལ་ཐོག་མར་ཞུགས་ཤིང་། རིམ་གྱིས་དགེ་རྒན་མང་པོར་བསྟེན་ནས་བརྩོན་པའི་རྒྱུན་ཐག་མ་བཏང་བས་སྒྲ་སྙན་རྡུང་ལེན་གྱི་རྐང་འཛིན་པ་རུ་གྱུར། ད་སྒྲ་སྙན་དེ་རང་གི་དགའ་གི་ད། དང་མ་ད་སྒྲ་ཐག་ར་དེ་མོ་དེ་ད་ཉན་ནས་ཟེར་ངོ་། ད་དགེ་རྒན་འདི་པའི་དགེ་རྒན་དཔལ་མགོན་ལྟ། དེའི་སྒྲ་ཐག་དེ་ཉན་ནས་ད། དེ་དང་ད་བྱུང་དར་གདོང་ནང་འདུག་ཟེར་ངོ་། ཡང་ཤེས་རྒྱུ་ཡང་མ་ཤེས། ད་དེ་དེ་བར་དར་དང་ཡང་དེ་སྐྱང་ཁ་ར་ཡང་དེ་མང་བྲལ། དེ་མོ་དེ་དེ་གཞིག་གཞིག་གི་ད་གདོང་ཤེས་ད་དེ་ནི་ད་རང་གི་སྒྲ་སྙན་འདི་ཞིག་དགའ་ཡི་ད། གདོང་རྒྱུ་མཚན་དེ་མོ་ཟིག་རེད། སྒྲ་སྙན་གྱི་ལས་ལ་འཇུག་པའི་ལོ་ཟླ་རིང་མོའི་ནང་། རྡུང་ལེན་པ་རྡོ་རྗེ་ཚེ་འཕེལ་སྒྲ་སྙན་རྡུང་ལེན་གྱི་འགྲན་བསྡུར་ཆེ་ཆུང་དང་། སྒྱུ་རྩལ་རོལ་མོའི་གར་སྟེགས་ཆེ་མ་ཆུང་གསུམ་ལ་ཞུགས་ནས། སྒྲ་སྙན་སྒྱུ་རྩལ་གྱི་མཛེས་པ་རྒྱུ་སྐར་གྱི་སྟོང་ལ་དྲངས་པས། རྒྱ་ཆེའི་རོང་འབྲོག་མང་ཚོགས་ཀྱི་དགའ་བསུའི་མཐེ་བོང་ཆེས་ཆེར་བསྒྲེངས་མྱོང་། སྒྲ་ཐག་དང་པོ་ད་དང་མ་ད་ད་ང་བཟང་ས་ས་ཁྲོ་རུ་རྒྱ་མཚོ་ཟེར་ཟེར། དེ་རང་ཉིད་ད་ཐོག་དང་པོ་ཡར་ལུང་ཚང་འབོད་པ་དེ་ནི་རེད། དེ་བཞིན་ད་འཆམ་པའི་ལྗང་ལ་དེ། དེ་བཞིན་ད་ཡར་ངའི་ཟླ་ཟེར་གོ་ད་དེ་སྒྲ་ཐག་དེ་མ་ལ། དེ་བཞིན་ད་འོད་སྡེར་གི་ལམ་ཁ་དེ་ཞིག་ད་འོད་སྡེར་གི་ལམ་ཁ་ནས་རྒྱང་བཞུད་ཀྱི་རྡོག་སྒྲ་ཇོ་མོ་གླང་མ་ཟེར་གྱི་ད་དེ་དེ་མོ་ཟིག་ད་ད་སེམས་ཅན་བོ་ད་མཉམ་འགྲིག་གི་བླངས་ནོ་ར་དེ་ད་ཧ་ར་སི་ར་སྒྲ་ཐག་འོད་སྡེར་30་རེ་ཡོད་ཀྱི་རེད། ན་ཚོད་རིམ་གྱིས་འཕེལ་བ་དང་བསྟུན་ནས། རྡོ་རྗེ་ཚེ་འཕེལ་འབའ་རྫོང་ཡུལ་གྱི་སྒྲ་སྙན་སྒྱུ་རྩལ་གྱི་འཕེལ་ཁར་རང་ཉིད་ཀྱི་ནུས་པ་ཕྲ་མོ་འདོན་དགོས་ན། རང་གཅིག་པུས་སྒྲ་སྙན་ཤེས་པ་ཙམ་གྱིས་མི་ཆོག་པར། གསར་སྐྱེས་རྡུང་ལེན་པ་རྣམས་ལ་ཕན་རེ་ཐོགས་ན་སྙམ་པའི་བློ་རྒྱ་འཁོར་བའི་སྟེང་ན། ཐོག་མར་འབའ་རྫོང་སྒྲ་སྙན་རྡུང་ལེན་སྲུང་སྐྱོབ་མཐུན་ཚོགས་བཙུགས་ཤིང་། 2015་ལོར་འབའ་རྫོང་ཨ་མདོའི་སྒྲ་སྙན་ལག་བཟོས་རོལ་ཆས་ཚད་ཡོད་འགན་ལེན་ཀུང་སི་གཉེར་ནས། སྔར་བཞིན་སྒྲ་སྙན་སྒྱུ་རྩལ་ལ་འཇུག་པའི་རྨང་གཞིའི་སྟེང་། མངའ་རིས་སྒྲ་སྙན་ལས་བཟོའི་ལམ་ཁའང་བློ་སྤོབས་ཆེན་པོས་ཞུགས། 2007་གི་ལོ་ད་ཡར་ལྷ་ས་སོང་། ལྷ་ས་སོང་ད་ངའི་དགེ་རྒན་ད་ཡིན་ན་ལྷ་ས་ན་དགེ་རྒན་བསྟན་འཛིན་སེང་གོ་ད་ཁིར་གི་ལོ་36་སྒྲ་ལས་དང་། དེ་པ་གང་འདི་ལས་མངའ་རིས་སྒྲ་སྙན་འདི་ལས་དང་། དེའི་རྩ་བ་སོང་ད་ང་ཅི་ཁྲིད་ལས་ད་ལོ་གཉིས་ཁྲིད། དེ་ནས་མར་ར་ཡོང་ད་འདི་ནས་འབའ་རྫོང་དེ་ནས་ད་འབའ་རྫོང་ཨ་མདོ་སྒྲ་སྙན་ལག་རྗེས་རོལ་ཆས་ཟེར་གོ་ད་འདི་བཙུགས། ད་ང་ཅི་ད་རུང་ནང་ཁ་ཅིག་ལས་གི་ལ་འོང་ད་ལག་འགྲིམ་མི་འདྲ་བྱུང་། ད་རྒྱུ་མཚན་དང་ཚུར་ཡོང་། རྡོ་རྗེ་ཚེ་པོས་དགེ་རྒན་བསྟན་འཛིན་གྱི་མདུན་ནས་ལོ་གསུམ་ལྷག་གི་རིང་ལ་མངའ་རིས་སྒྲ་སྙན་ལས་སྟངས་ལེགས་པར་བསླབས་རྗེས། གཞི་ནས་རང་མགོ་མཆོངས་ཏེ་སྒྲ་སྙན་ལས་བཟོའི་ལས་ལ་འཇུག་བཞིན་ཡོད། ད་ལྟ་ཁོས་མངའ་རིས་སྒྲ་སྙན་གྱི་ལྷུ་ལག་གཙོ་བོ་ཞིག་སྟེ་རྫང་ཆེན་རྫང་ཆུང་ལས་བཞིན་འདུག་དེ་ནི་སྒྲ་སྙན་སྨད་ཀྱི་རྫང་བུ་ལྟ་བུའི་འབུར་མ་ཆེ་ཆུང་གཉིས་ཡིན་ལ། འབུར་མ་ཆེ་བ་ལ་རྫང་ཆེན་དང་ཆུང་བ་ལ་རྫང་ཆུང་ཟེར། རྫང་ཆེ་ཆུང་ལས་བྱེད་ཀྱི་ཤིང་སྣ་ནི་གཡུར་བ་ཡིན་ཏེ། དེར་ཡང་བའི་ཁྱད་ཆོས་དང་ལྡན། རྫང་ཆེ་ཆུང་གི་རྒྱབ་ངོས་སུ་ལོ་མ་དང་འདྲ་བའི་འབུ་རས་ཤར་མ་བདུན་ཡོད་པ་དེ་ལ་སྤ་ལོ་ཟེར། སྤ་ལོས་རྫང་ཆེ་ཆུང་སྲ་བརྟན་ཡོང་བའི་ནུས་པ་དང་རྒྱན་རིས་ཀྱི་ནུས་པའང་ཐོན། ད་དུང་སྒྲ་སྙན་འཛིན་སྐབས་མི་འབྲད་པར་ཕན། སྤ་ལོའི་འབུ་རས་བདུན་ནི་དབྱངས་ཀྱི་ངེས་པ་བདུན་གྱི་མཚོན་དོན་དུ་བྱེད་ལ། བྱེད་ཚུལ་གཞན་ཀྱང་ཡོད། དེས་ན་ད་འདི་སྤ་ལོ་རེད། ད་འདི་ན་ད་འདི་དགེ་རྒན་གྱི་བྱང་ད་འདི་རེད། འདི་ལྷ་མོ་དབྱངས་ཅན་མ་གི་དབུ་སྐྲ་ཡིན་ཟེར་གོ་གི། འདིའི་ལག་གི་ན་ཡིན་ད་མིན་ད་ཚན་པ་བདུན་དགོས་ཟེར་གོ་གི། དེས་ན་ད་ལྷ་མོ་སྤུན་བདུན་ཚོ་ར་ཟེར་གོ་གི། དེས་ན་ད་དགེ་རྒན་བཤད་རྒྱུ་འདི་དབྱངས་ཅན་མ་གི་དབུ་སྐྲ་ཡིན་ཟེར་གོ་གི། ད་མཚོན་གྱི་ན་འདི་ན་མེ་ཏོག་བྲིས་ཆོག་པ། འདི་མེ་ཏོག་འདི་ཁིར་གི་ཐོབ་རྒྱན་ཟེར་གོ་གི། ད་ལྟ་ཁོས་རྫང་ཆེ་ཆུང་ལ་སྦྲེལ་བཞིན་པའི་ཤིང་དེ་ལ་མདའའམ་གཞུང་རྟ་ཟེར། གཞུང་རྟ་ནི་རྫང་དང་རྟ་མགོའི་བར་གྱི་སྟོད་ཕྲ་ལ་སྨད་སྦོམ་པའི་ཤིང་དེ་ཡིན། དེ་ནི་སྒྲ་སྙན་གྱི་སྟོད་སྨད་སྦྲེལ་བྱེད་ཡིན་པས་རྒྱུ་ཆ་མཁྲེགས་ཤིང་ཡིན་དགོས་ལ། སྒྲ་འདྲེན་ཕྱིར་སྒྲ་སྙན་གྱི་གཞུང་རྟ་ཁོག་སྟོང་ཡིན་པར་བཤད། དེ་འདྲ་འདི་གསུམ་གྱི་བྲིས། འདི་གཞུང་རྟ་འདི། དེ་གསུམ་ཀིར་ཀི་ལི། འདི་གསུམ་ཀིར་ལི་ན་འདི་ཡང་ཤིང་ཡང་མོ་ཟེར་གོ་ནི་ར་ཤིང་སྲ་མོ། དེ་ལྟ་བ་རེད། དེ་ན་ཡང་ད་འདི་སྒྲ་སྙན་འདི་ཁུར་ན་ད་ང་ཆོ་འདི་ཕལ་ཆེར་རྒྱ་མ་གང་ར་རྒྱ་ཚ་རྒྱ་མ་དོ་གཅིག་མིན་པའི་ད་དེ་མོ་ཟིག་ཡིན་སྒྲ་སྙན་འདི། གཞུང་རྟ་ལ་སྦྲེལ་བའི་སྒྲ་སྙན་གྱི་མགོ་ནི་འགུག་ཆ་དོད་ཅིང་ལོགས་གཉིས་སུ་སྤྱི་ཕུར་དྲངས་ཡོད་པའི་ཆ་ཤས་དེ་ལ་ཟེར། དེའི་དབྱིབས་རྟ་མགོ་དང་། འབྲུག་མགོ། ཁྱུང་མགོ། སེང་གེའི་མགོ་སོགས་བཟོ་སྲོལ་ཡོད། དེ་བཞིན་དུ་དེ་ལ་སྒྲ་སྙན་རྟ་མགོ་མ་དང་འབྲུག་མགོ་མ། ཁྱུང་མགོ་མ། སེང་མགོ་མ་ཞེས་པའི་མིང་བཏགས་ཡོད། དེང་སང་སྒྲ་སྙན་མང་ཤོས་ཀྱི་མགོ་དེ་འཇམ་གཟུགས་མ་ཡིན། སྒྲ་སྙན་གྱི་མགོ་ནི་སྤྱི་ཕུར་ལ་བརྟེན་ནས་རྒྱུད་སྐུད་བརྟེན་སའི་མ་གདན་ཡིན་པས་མཁྲེགས་ཤིང་ཡིན་དགོས་པས། རྡོ་རྗེ་ཚེ་པོ་གིས་སལ་ཤིང་སྤྱད་ནས་ལས་བཞིན་ཡོད། དེ་བཞིན་སྤྱི་ཕུར་ཀྱང་དངོས་པོ་གཞན་ལ་ཐོགས་སླ་བས་རྒྱུ་ཆ་མཁྲེགས་ཤིང་ཡིན་དགོས། ད་འདི་ཡིན་གྱི་ན་སྤྱི་ཕུར་གྲི་མོ། སྤྱི་ཕུར་ཡིན་གྱི་ན་ད་ཤིང་སྲ་མོ་ཡིན་ནོ། ད་འདི་སྲ་ཤིང་ཟེར་ནི་རེད། འདི་ཤིང་སྲ་མོ་གི་མ་ལས་ན་འདི་ཐང་བརྒྱ་ཡི་ཐོག་རྒྱུ་ན་འདྲ་ཡང་ད་འདི་སི་ར་རྒྱང་འདུག་ཟིག་ཟེར་གོ། དེའི་རང་བཞིན་གྱི་ཡང་ཐོག་རྒྱུ་ན་འདྲ་དེ་ཡང་། དེ་གི་ད་འདི་ད་ཁ་ཤིང་། འདི་ཁུར་གི་ཙན་ཙན་མ་རུ་ཅན་གོ་དེ་རེད། འདི་ནི་དེ་འདིར་གོ། འདི་ཁིར་གི་མཐེ་བོང་ཟེར་གོ་ནོ་ད། སྒྲ་སྙན་གི་བཤད་ན་མཐེ་བོང་རེད་མོ། འདི་ཁིར་གི་བརྡུངས་ན་སན་ནི་མ་རེད། ད་ཤིང་སྲ་མོ་གི་ཟེར་གོ་ནི་རེད། དེ་ཁོ་གི་ད་ཁིར་གི་མི་སེར་ཁྱོད་ད་འདི་མོ་ཤིང་ར་ཅིག་ཙིག་ཙིག་དཀའ་མོ་བྱུང་ནི་རེད། ཐུང་ཐུང་ཟིག་འཇོག་ནི་རེད། ད་འདི་ངུར་དུང་རེད། ངུར་དུང་ད་འདི་ཁིར་གི་ཡང་སྒྲ་སྙན་འདི་བརྒྱབ་བཏང་ན་གཅིག་ནི་ཁིར་གི་སྒྲ་སྙན་འདི་མདོག་ཁ་ཡག་ཁིར་གི་ལག་གི་རི་མོ་གི། གཉིས་ཀའི་ལག་གི་ནི་ཤིང་གི་ནང་གི་ཁིར་གི་སྒྲ་སྙན་དེ་ཚུར་ར་གྲུབ་ཆ་ཚུར་ར་སྒྲ་དེ་ཚུར་ར་ཡོང་ཐུབ་གི། དེ་ད་ལས་ང་ཅི་ཞིབ་འཇུག་ནོ་དེ། མཐེབ་པང་དང་སྒྲ་ཁ་སོགས་ལེགས་པར་གྲུབ་རྗེས། རྡོ་རྗེ་ཚེ་པོས་ད་ལྟ་རྫིང་ཆེ་ཆུང་གི་ནང་དུ་ཕུ་ཅན་སྐུལ་བཞིན་འདུག་ཕུ་ཅན་སྐུལ་བ་ནི་སྒྲ་འབྱིན་སྐབས་རྫིང་ཆེ་ཆུང་གི་ཁོག་ལ་ཐིམ་པ་འགོག་ཆེད་རེད། ཕུ་ཅན་ལེགས་པར་བསྐུས་རྗེས་རྫིང་ཆེན་གྱི་ངོས་སུ་དུད་པ་སྦྱོར་དགོས། ད་འདི་རྫིང་ཆེན་གི་ལ་ཀ་སྦྲུལ་པགས་དང་ར་པགས་གཉིས་ཀྱིས་བཏུམ་དགོས་ནི་རེད། དེ་སྦྲུལ་པགས་ཀྱིས་བཏུམ་དགོས་ནོ་དེ་ཙི་གེ་ཟིག་སྒྲ་སྙན་བཏུམ་ན་ཅིག་རིན་ཐང་ར་ཡོད་ཟེར་གོ་ནི་རེད། དེ་གི་ད་ཁིར་གི་ནང་གི་སྐད་གི་གྲུབ་ཆ་བཅག་ན་ར་ཙི་གེ་ཟིག་ཕོ་སྐད་བཅག་ག་ཟེར་གོ་ནོ། སྒྲ་རོན་པོ་བཅག་ག་ཟེར། ད་ལྟ་སྒྲ་སྙན་གྱི་གཟུགས་གཞི་ཡོངས་སུ་གྲུབ་ཡོད་པས། ཚོན་ལེགས་པར་བྱུགས་རྗེས་ཉི་མར་ལྡེ་དགོས་ལ། ལེགས་པར་སྐམ་པའི་སྒྲ་སྙན་གྱི་མགོ་ནས་རྫིང་བར་དུ་རྒྱུ་སྐུད་དམ་ལྷོད་རན་པར་འཐེན་ན་ནི། སྒྲ་དབྱངས་ལྷ་མོའི་བྱིན་རླབས་སྒྲ་སྙན་གྱི་སྲོག་ཏུ་དངོས་སུ་ཞུགས་ཡོད་པས། རྡོ་རྗེ་ཚེ་པོས་ཀྱང་སྒྲ་སྙན་ལས་ཐེངས་འདི་ལེགས་པར་གྲུབ་པའི་སྤྲོ་བ་ཆེན་པོས་ཡུལ་དངོས་སུ་དབྱངས་འགྱུར་སྟོང་གི་རྡུང་ལེན་ཞིག་སྙན་མོའི་ངག་གི་འགྱུར་ཁུག་ལ་དྲངས། ད་ང་ཆོ་འདིའི་སྒྲ་སྙན་འདི་ཁྱད་ཆོས་གཙོ་བོ་ད་འདི་ཤིང་སྣ་རེད། ཤིང་སྣ་འདི་ཀ་དྲུག་གི་ལས་འོང་ད་འདི་གཅིག་གཙོ་བོ་ཟིག་ཡིན་བསམ་གི། དེ་མ་ཚད་གི་ད་རང་གི་འདི་ད་ཁིར་གི་ཁིར་ན་བདེ་ནི་ད་ཡང་ནི་ཟེར་གོ་ནི། ད་འདི་རྡུང་ལེན་པར་གི་ད་ལག་བཟུང་ད་ཞིག་ཡང་མོ་ཡིན། དེ་ད་འདི་སྒྲ་བཅག་སྟངས་གི་ལག་གི་ད་སྒྲ་ཞིག་བཅག་ག། བོད་ཀྱི་སྒྲ་སྙན་རྡུང་ལེན་ལ་སྲུང་སྐྱོབ་བྱ་རྒྱུ་ནི་རྡོ་རྗེ་ཚེ་པོའི་ཐོག་མཐའ་བར་གསུམ་གྱི་འདོན་འདུན་དང་པོ་ཡིན་ལ། འདོན་འདུན་དེའི་དྲུང་ནས་ཁོས་སྒྲ་སྙན་རྡུང་བ་དང་སྒྲ་སྙན་བཟོ་བའི་ལས་གཉིས་ཀར་འབད་པ་ལྷོད་མེད་བྱེད་བཞིན་ཡོད། འོན་ཀྱང་རིག་གནས་ཀྱི་རྒྱུན་ཐག་སྐྱོང་བར་དཔལ་འབྱོར་ལ་མ་བརྟེན་ཐབས་མེད་ཡིན་པས། མངའ་རིས་སྒྲ་སྙན་ཚོང་པའི་རྨང་གཞིའི་སྟེང་། 2019ལོ་ནས་བཟུང་མཆོད་རྫས་དང་མཚམས་རྟགས་སྟེར་བ་སོགས་སུ་བཀོལ་ཆོག་པའི་སྒྲ་སྙན་ཆུང་ཆུང་ལས་ཏེ་འཚོང་བཞིན་ཡོད། ད་ང་ཆོས་མངའ་རིས་སྒྲ་སྙན་ཆེ་བོ་འདི་ལས་ནི། དེ་ཚོ་ད་འདི་ཆུང་བོ་འདི་ང་ཆོས་གསར་གཏོད་ཡིན་ཟེར་མོ། ད་འདི་ཡང་མཆོད་ཁང་ར་དེ་དེ་ཚོ་ལུང་ཁུག་ནང་འཇོག་རྒྱུ། དེ་ཚོ་ཡང་སློབ་གྲྭ་ར་དེ་མོ་དེ་ཡང་བྱ་དགའ་གི་དགའ་རྟགས་སྟེར་རྒྱུ། ཡང་གྲོགས་པོ་ཕན་ཚུན་ན་ཡང་དགའ་རྟགས་སྟེར་རྒྱུ། ཡང་དེ་མོ་དེ་སེམས་ཅན་འདི་མང་ཉོ་གི། དེ་ན་ཡང་ང་ཆོས་འདི་རང་གི་ཅིག་གསར་གཏོད་ཡིན་ཟེར་གོ། ད་འདི་ད་ལས་ལས་ནོ་རྒྱུ་མཚན་དེ་མོ་ཟིག་ཡིན། རྡོ་རྗེ་ཚེ་པོས་ལོ་གཅིག་གི་ནང་དུ་ཕལ་ཆེར་མངའ་རིས་སྒྲ་སྙན་200ཙམ་ལས་ཐུབ་ཀྱི་ཡོད་ལ། ལེགས་པར་བཟོས་པའི་སྒྲ་སྙན་དག་རང་གི་ཀུང་སི་ནང་བཤམས་ཏེ་འཚོང་བཞིན་ཡོད། དེ་ལས་གཞན་འགྲེམས་སྟོན་ཆེ་མ་ཆུང་གསུམ་ལའང་ཞུགས་ཏེ་འཚོང་བཞིན་ཡོད། ད་ལྟ་ཁོས་རང་གི་ལས་བཟོ་བ་རྣམས་དང་ལྷན་དུ་མངའ་རིས་སྒྲ་སྙན་བཟང་པོ་སྣ་བདམས་ཏེ་སྒམ་ཆུང་ཞིག་ཏུ་བསྡུ་གསོག་བྱེད་བཞིན་འདུག་ལ། བསྡུ་གསོག་བྱས་ཚར་རྗེས་སྤྱི་ལེ་100ཙམ་གྱིས་ཆོད་པའི་ས་རུ་འགྲེམས་སྟོན་ཆེད་ལ་འཕྲོད་དགོས། 2020ལོར་པྲོག་གསར་རིམས་ནད་ཀྱི་རྐྱེན་གྱིས་ཡུལ་ལུང་སོ་སོར་བྱ་འགུལ་སྤེལ་བ་ཉུང་བས། ད་ལོར་འབའ་རྫོང་གིས་ཀྱང་ནམ་ཟླ་སྟོན་གྱི་མཇུག་ལ་ང་རང་རྒྱལ་ཡོངས་དང་སྡེ་ཁུལ་གྱི་ལུས་རྩལ་འགྲན་ཚོགས་སུ་ཞུགས་པ་ཞེས་པའི་སྤྲོ་ཚོགས་ཆུང་ཆུང་ཞིག་ལས་སྤེལ་གྱི་མེད། སྤྱིར་བྱ་འགུལ་ཆུང་ནའང་དེའི་སྟེང་དུ་མང་འབའ་བྱ་གསུམ་ཡུལ་གྱི་རྡུང་ལེན་པ་མང་པོ་ཐོན་ངེས་པས། ཁོས་ཀྱང་གོ་སྐབས་འདི་དམ་དུ་བཟུང་ནས་རང་གི་སྒྲ་སྙན་ལག་བྲིས་རྣམས་ཁྱེར་ཤོག། འགྲེམས་སྟོན་ད་ང་མང་ང་སོང་། རྒྱལ་ནང་དུ་རེད། དེ་སོང་ད་ལྷག་པར་དུ་ན་ནིང་འུ་ཆོ་ཁྲིན་ཏུའུ་ནས་ད་འདི་མི་རིགས་56་གི་དེ་རོལ་ཆས་འགྲན་བསྡུར་རེད། དེ་ལ་ཀ་ང་རའི་སྒྲ་སྙན་སོང་བ་མོ། ད་རོལ་ཆས་ཅན་ཟིག་གི་མི་རིགས་40་ཡོད་གི། མྱི་80་ཡོད་གི། ད་གཅིག་ས་ནས་ལུས་ན་གཅིག་ས་ནས་རྡུང་བླངས། དེ་ད་ཁིར་གི་ཐར་ཁིར་གི་སྐར་མ་རྒྱག་ནོ་དེ་བརྗེས་ཏེ། དེ་ལ་ཀ་ཨང་གཉིས་ཟིག་བླངས་ད། སྟོན་ཟླ་བརྒྱད་པའི་རྨ་བྱང་རྩྭ་ཐང་ལ་ད་དུང་ལྗང་མདོག་གི་སྟོབས་ཤུགས་ཀུན་ནས་རྒྱས་ཡོད་ལ། མི་ཚོགས་ཀྱི་འདུ་འགོད་འཕྱུར་བའི་ཀློང་དུ་སྒྱུ་རྩལ་པ་རྣམས་ཀྱིས་རང་རང་གི་སྐད་ངག་སྙན་མོ་དབྱངས་སུ་འགུག་བཞིན་འདུག། རྡོ་རྗེ་ཚེ་པོས་གཏན་འཁེལ་གྱི་གནས་སུ་རང་གི་སྒྲ་སྙན་རྣམས་བཤམས་པ་ལ། མི་ཚོགས་ཀྱང་འཚང་ཁ་བར་མེད་དུ་འཁོར་ཡོང་ཞིང་། ཁོའང་འདུས་ཡོང་རྣམས་ལ་རང་གི་ལག་བཟོས་སྒྲ་སྙན་ངོ་སྤྲོད་བྱེད་པར་བྲེལ་བཞིན་འདུག། ད་ང་ཆོ་སྒྲ་སྙན་གྱིས་ན་ད་འདི་སྒྲ་སྙན་ན་དགའ་ནི། དེ་གི་རྡུང་མི་ཤེས་ན་ར་དགའ་ནི། དེ་གི་དེ་ན་ད་རང་གི་ཁྱིམ་ཚང་བཤམས་མི་ཆོག་ཅི། དེ་ཅན་གོ་ད་ད་བར་དེ་མང་གོ་གི་དེ། ད་རང་གི་ཁྱིམ་ཚང་བཤམས་མི་ཆོག་ནའང་དེ་ཁིར་གི་ལོ་རྒྱུས་ལྡན་པའི་རང་གི་རོལ་ཆས་ཟིག་རེད་དེ་གི་ད། ཡང་ཁྱིམ་ཚང་དགོས་ནི་ར་མང་གི། འབའ་རྫོང་དུ་སྒྲ་སྙན་གྱི་རིག་གནས་ཤིན་ཏུ་དར་བས། སྤྲོ་ཚོགས་ཀྱི་སྟེང་དུའང་ས་གནས་ཀྱི་རྡུང་ལེན་པ་རྣམས་ལ་ཁ་གཏད་པའི་སྒྲ་སྙན་རྡུང་ལེན་གྱི་འགྲན་ཚོགས་ཆུང་ཆུང་ཞིག་སྤེལ་འདུག། རྡོ་རྗེ་ཚེ་པོ་ནི་བོད་ཁམས་ཀྱི་རྡུང་ལེན་པ་མིང་གྲགས་ཅན་དང་། འབའ་རྫོང་གི་རྡུང་ལེན་པ་རྒན་གྲས་ཡིན་པའི་ངོས་ནས་རྡུང་ལེན་འགྲན་ཚོགས་ཀྱི་དཔྱད་འདེམས་པར་བཞག་འདུག། གཞན་དང་ད་འགྱོ་ཁ་ཡིན་ནར་ད། ཅིག་ཁྱེད་པོ་ཤེས་ནི་མ་ཏྲ་ཡང་། རེ་ཡ་ལྟར་ཟེར་གོ་ནར་ད་ཡང་སྐར་མ་ཟིག་རྒྱག་དགོས། ད་དྲང་བདེན་གི་ཅིག་རྒྱག་དགོས་ཟིག། དེ་དང་ན་ཡང་རང་གི་ཅིག་ཤེས་ཚོད་གི་དྲང་བདེན་གི་དེ་ཅིག་རྒྱག་ཁ་ཡིན་ཟེར་ན་མི་ད་ཅིག་ཁྱེད་པོ་ཚོ་རྒྱག་ཤེས་ནི་མ་རེད། བོད་ཀྱི་སྒྲ་སྙན་རྡུང་ལེན་གྱི་རྒྱུན་འཛིན་པ་ཞིག་ཡིན་པའི་ངོས་ནས། རྡོ་རྗེ་ཚེ་པོས་མི་ལོ་30་ལྷག་གི་རིང་ལ་སྒྲ་སྙན་དང་ལྷན་དུ་འཚོ་བ་རོལ་ཞིང་། སྒྲ་སྙན་ལ་དུངས་པའི་རང་མདངས་དྲོན་མོ་མ་ཉམས་པར། སྔར་བཞིན་དམངས་ཁྲོད་སྒྱུ་རྩལ་འདི་དར་སྤེལ་འབྱུང་བར་གཞོལ་ཞིང་མཆིས།